ཚང་མ་ལོ་ལ་ཡ་ཁམས་བཟང་། ད་མདུན་ངོས་ཀྱི་ལེ་ཚན་ནང་ལ་སོ་མ་བའི་གླིང་ཕྲན་ནང་ལ་ནི་ཕོ་མོ་གི་ལས་འགན་ག་རེ་ག་རེ་ཡིན་མེད་འདིའི་སྐོར་ལ་ང་རང་ཚོ་སྦྱངས་ཚར་བ་བྱས་རེད་པ། ད་དེ་རིང་གི་ལེ་ཚན་འདིའི་ནང་ལ་ཨ་ནི་རྒྱ་གར་ནང་ལ་ད་ལྟ་མངའ་སྡེ་ཞིག་ཡོད་རེད། མ་དྷྱ་པར་དེཤ། ཨ་ནི་མ་དྷྱ་པར་དེཤ་གི་ནང་ལ་ཡང་བསྐྱར་རེད་པ། ཨ་ནི་གྲོང་སྡེ་ཆུང་ཆུང་ཞིག་ཡོད་རེད། ད་གྲོང་སྡེ་འདིའི་ནང་ལ་ནི་ཕོ་མོ་ག་ཅིག་སྤྱི་ཚོགས་འཚོ་བ་སྐྱེལ་སྟངས་ཅིག་ཡོད་རེད་པ། ཨ་ནི་འདིའི་སྐོར་ལ་འདུག་སེ་སྦྱང་ཡ་བྱས། ད་གནས་ཚུལ་འདི་སྤྱི་ལོ་1960་ལོ་གི་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཡ་ད་ལྟ་བུ་ཅིག་ཡོད་རེད། ཁོ་རང་གིས་ད་འདུག་སེ་རེད་པ། ཨ་ནི་དེ་གི་སྤྱི་ཚོགས་འགྲོ་སྟངས་ཅིག་ཡོད་རེད་པ། ད་འདུག་སེ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་ཁོ་རང་གིས་ཞུ་ཡ་ལ་ཡ་རེད་པ། ཨ་ནི་གྲོང་སྡེ་འདིའི་ནང་ལ་འཛིན་གྲྭ་དྲུག་པ་བར་དུ། ཨ་ནི་བུ་དང་བུ་མོ་དེ་གའི་ཆ་ཚང་ཅིག་སློབ་གྲྭ་གཅིག་ནང་ལ་ཡ་ཅིག་ཡི་གེ་སྦྱང་གི་ཡོད་རེད། ད་འདི་གི་རྗེས་ལ་ཡོད་རེད་པ། ཨ་ནི་བུ་དང་བུ་མོ་ལབ་བྱས་ཨ་ནི་ཁོ་རང་ཚོ་ལ་ཡ་ཁ་ཁ་ཁ་སློབ་གྲྭ་དེ་འདྲ་ཡོད་རེད། སློབ་གྲྭ་གི་སྐྱོར་པ་ཡན་ཆད་ཁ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 ་ཡོད་རེད་ལབ་ཀྱི་ཡོད་རེད་ད། ད་དཔེར་ན་ཆ་བཞག་ན་ད་ལྟ་བུ་མོ་ཁོ་རང་ཚོ་གི་སློབ་གྲྭ་འདྲ་བོ་ཆ་མཚོན་པ་ན་རེད་པ། མཐའ་གང་ས་ཞིག་ཨ་ནི་ར་བ་གིས་བསྐོར་ཡོད་རེད་ལབ་ཀྱི་ཡོད་རེད་ད། ཨ་ནི་ཁོ་རང་ཚོ་བུ་མོ་དེ་གའི་ཆ་ཚང་ཅིག་ད་དཀྱིལ་ལ་ཡ་ཁོ་རང་ཚོ་རྩེད་མོ་རྩེ་གི་ཡོད་རེད་རེད་པ། ད་ཁོ་རང་ཚོ་ཡོད་རེད་པ། བུ་མོ་དེ་ཚོ་ཨ་ནི་སློབ་གྲྭ་གཞན་ཅིག་ལ་ཡ་འགྲོ། ཕྱི་ལོགས་ལ་ཡ་འགྲོ་བྱས་རེད་པ། ཨ་ནི་རྩེད་མོ་རྩེ་ཡ་གི་གོ་སྐབས་དེ་ཡོད་མ་རེད། ད་བུ་འདྲ་བོ་ཅིག་ཆ་མཚོན་པ་ན་དེ་འདྲ་མ་རེད། བུ་དེ་གའི་དེ་ཡོད་རེད་པ། ཨ་ནི་ཡང་ཅིག་རང་དབང་ཡོད་རྒྱུ་བྱས་རེད་པ། ག་པར་འགྲོ་ནའི་འགྲོ་ཡ་གི་ཐོབ་ཐང་ཡོད་རྒྱུ་བྱས། ད་དེ་འདྲས་ཀྱི་གནས་སྟངས་ཡོད་རེད་ལབ་ཀྱི་ཡོད་རེད་ད། ད་འདི་དང་མཉམ་དུ་ཨ་ནི་སློབ་གྲྭ་འདུག་སེ་གྲོལ་བ་དང་ཨ་ནི་བུ་དེ་ཚོ་ཡོད་རེད་པ། ཨ་ནི་ལམ་ཁ་ལ་ཡ་བྱས་རེད་པ། སྒུག་རེད་པ། ཨ་ནི་བུ་མོ་དེ་ཚོ་ད་ནང་ལ་ཡ་འགྲོ་མཁན་ཞིག་ཡོད་རེད་པ། ཁོ་རང་ཚོ་ལ་ཡ་སྔས་བརྐོ། ད་འདི་འདྲས་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་ད། ད་བུ་མོ་དེ་ཚོ་སྙིང་རྗེ་ད་ཞེད་སྣང་ཡོང་གི་ཡོད་རེད་པ། ཨ་ནི་གང་མགྱོགས་མགྱོགས་ཤིག་ནང་ལ་སླེབས་ན་བསམ་བྱས་རེད་པ། ད་འདུག་སེ་ནས་བསམ་བློ་བཏང་གི་ཡོད་རེད། བྱས་ཙང་ད་བུ་འདྲ་བོ་ཅིག་ཆ་མཚོན་པ་ན་ག་པ་ལ་ཡ་འགྲོ་འགྲོ་རེད་པ། རྩེད་མོ་ག་རེ་རྩེ་རྩེ། ཨ་ནི་སྐྱིད་པོ་ག་རེ་བཏང་བཏང་། ད་འདི་འདྲས་ཀྱི་གནས་སྟངས་ཅིག་ཡོད་རེད། ད་བུ་མོ་འདྲ་བོ་ཅིག་ཆ་མཚོན་པ་ན་སྙིང་རྗེ་གཞུང་ལམ་གཅིག་ཨ་ནི་བེད་སྤྱོད་བཏང་ཡ་ལ་ཁོ་རང་ཚོ་ཞེད་སྣང་ཅིག་ཡོད་རེད་ལབ་ཀྱི་ཡོད་རེད་ད། ད་འདི་ཨ་ནི་རྒྱ་གར་ནང་ལ་ད་ལྟ་མངའ་སྡེ་མ་དྷྱ་པར་དེཤ་གི་ཨ་ནི་གྲོང་སྡེ་ཆུང་ཆུང་ཞིག་ག་ཅིག་གནས་སྟངས་འདི་ཆགས་བསྡད་ཀྱི་ཡོད་རེད། ད་གནས་སྟངས་འདི་འདྲས་ཆགས་དགོས་པའི་རྒྱུ་མཚན་ག་རེ་རེད། སྤྱི་ཚོགས་མ་འདྲ་བ་མ་འདྲ་བ་ལ་ཡ་ཅིག་ཕོ་མོ་གི་ལྟ་ཚུལ་ཞིག་ཡོད་རེད་པ། འདི་མ་འདྲ་བ་མ་འདྲ་བ་ག་རེ་བྱས་ནས་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་ནུབ་ཕྱོགས་ལུང་པ་དེ་ལ་ཡ་ཅིག་བལྟས་པ་ཡིན་ན། ད་དཔེར་ན་ཨ་རི་བྱས། ཁེ་ན་ཌ་བྱས་རེད་པ། ཨ་ནི་ཡུ་རོབ་ཀྱི་ལུང་པ་དེ་ལ་ཡ་ཅིག་འདུག་སེ་བལྟས་པ་ཡིན་ན། བུ་མོ་ཁོ་རང་ཚོ་གི་ཐོབ་ཐང་དེ་བུ་འདྲ་མཉམ་རེད། དེ་ནས་ང་རང་ཚོ་གི་ཤར་ཕྱོགས་ཀྱི་ལུང་པ་དེ་ལ་ཡ་ཅིག་བལྟས་པ་ཡིན་ན་རེད་པ། ད་ཡར་རྒྱས་འགྲོ་བཞིན་པའི་ལུང་པ་ཞིག་ཡོད་རེད་པ། དེ་ལ་བལྟས་པ་ཡིན་ན་ད་དུང་ཡིན་ནའི་ལ་རེད་པ། བུ་མོ་ཁོ་རང་ཚོ་ལ་ཡ་ཅིག་ལྟ་ཚུལ་ཞིག་ཡོད་རེད་པ། ད་དུང་ཡིན་ནའི་ཞན་པོ་རེད། ད་འདི་གའི་ཆ་ཚང་ཅིག་ཆགས་དགོས་པའི་རྒྱུ་མཚན་ཞིག་ཡོད་རེད་པ། འདི་ང་རང་ཚོ་ཆུང་དུས་ནས་ཨ་ནི་འཚར་ལོངས་ག་པར་བྱས་ཡོད་མེད་འདི་གི་རྐྱེན་གྱིས་རེད། ད་སྤྱིར་བཏང་གི་ང་རང་ཚོ་བསམ་བློ་བཏང་བསྡད་ཡ་དེ་ག་རེ་རེད་ལབ་ན། སྤུ་གུ་ཚང་མའི་གི་འཚར་ལོངས་བྱེད་སྟངས་དེ་གཅིག་པ་རེད་ལབ་བྱས་འདུག་སེ་དྲན་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ཚང་མའི་འཚར་ལོངས་བྱེད་སྟངས་དེ་གཅིག་པ་ཆགས་ཀྱི་ཡོད་མ་རེད་པ། ད་སྤྱི་ཚོགས་འདྲ་མིན་ནང་ལ་འཚར་ལོངས་བྱེད་སྟངས་མ་འདྲ་བ་མ་འདྲ་བ་དེ་འདྲ་ཡོང་གི་ཡོད་རེད། ད་རྒྱུ་མཚན་འདི་ག་ལ་ཡ་བལྟས་བྱས་རེད་པ། ཨ་ནི་ང་རང་ཚོ་ཕྱིས་སུ་ལ་ཡ་ཆེན་པོ་ཆགས་པའི་དུས་ཚོད་སྐབས་སུ་ཨ་ནི་ཕོ་མོ་ལ་ཡ་ལྟ་སྟངས་བྱས་རེད་པ། འདི་ལ་ཡ་ཁྱད་པར་ཅིག་ཡོང་གི་ཡོད་རེད། ད་ཁྱེད་རང་ཚོ་གི་སྤོ་སྤོ་རྨོ་མོ་པཱ་ལགས་ཨ་མ་ལགས་ཁོ་རང་ཚོ་ལ་ཡ་ཅིག་སྐད་ཆ་དྲིས་གནང་དང་། ཨ་ནི་ཁོ་རང་ཚོ་གི་དུས་ཚོད་སྐབས་སུ་ཨ་ནི་ཕོ་མོ་ཁོ་རང་ཚོ་གི་ལས་འགན་དེ་ག་འདྲ་ག་འདྲ་ཡོད་རེད། ཏན་ཏན་ཁྱེད་རང་ཚོ་དུས་ཚོད་སྐབས་ཀྱི་ལས་འགན་དང་ཁྱེད་རང་ཚོ་སྤོ་སྤོ་རྨོ་མོ་དུས་ཚོད་སྐབས་ཀྱི་ལས་འགན་ཞེས་པ་འདི་ལ་ཡ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དུས་རབས་21་སླེབས་ས་རེད། ད་ཡིན་ནའི་ལས་ད་དུང་ཡིན་ནའི་བུ་མོ་ཁོ་རང་ཚོ་ལ་ཡ་ཅིག་རེད་པ། ཕོ་མོ་གི་འདྲ་མཉམ་མེད་པ་ཅིག་དངོས་སུ་བསྡད་ཡོད་རེད་པ། ད་འདི་གའི་ཆ་ཚང་ཅིག་ངས་ཁྱེད་རང་ཚོ་ལ་ཡ་ད་གིན་ཞུ་བ་ནང་བཞིན་ཅིག་ཆུང་ཆུང་ནས་ཁོ་རང་ཨ་ནི་འཚར་ལོངས་ག་འདྲས་བྱས་ཡོད་མེད་འདི་གི་རྐྱེན་གྱིས་རེད། ད་དཔེར་ན་ཆ་བཞག་ན། ད་སྤུ་གུ་ཅིག་ཆུང་ཆུང་ཡིན་པའི་དུས་ཚོད་སྐབས་སུ་ད་ང་རང་ཚོ་རེད་པ། རྩེད་ཆས་དེ་འདྲ་མང་པོ་ཅིག་ང་རང་ཚོ་རྩེད་མོ་རྩེ་ཡ་ཆེད་དུ་ལ་ཡ་སྒྲིག་གི་ཡོད་རེད་པ། ད་འདི་ལ་ཡ་འདུག་སེ་བལྟས་པ་ན་ཨ་ནི་བུ་ཁོ་རང་ཚོ་ཆེད་དུ་ལ་ཡ་རྩེད་མོ་རྩེ་ཆས་ག་རེ་ག་རེ་ང་རང་ཚོ་གིས་སྒྲིག་གི་ཡོད་རེད་བསམ་ན། མོ་ཊ་དང་། རེད་པ། གནམ་གྲུ་དང་། ཨ་ནི་མེ་མདའ་དང་། ཨ་ནི་དམག་མི་གི་ལག་ཆ་དང་ད་འདི་གས་སྒྲིག་གི་ཡོད་རེད་པ། ད་བུ་མོ་འདྲ་བོ་ཅིག་ཆ་མཚོན་པ་ན་ང་རང་ཚོ་ག་རེ་སྒྲིག་གི་ཡོད་རེད་བསམ་ན། ཨ་ལེ་པེ་ཀོ་དང་། རེད་པ། ཨ་ནི་ཐབ་ཚང་གི་ཅ་ལག་ཞིག་རེད་པ། འདི་གས་རིགས་དེ་ང་རང་ཚོ་གིས་སྒྲིག་གི་ཡོད་རེད་པ། ད་འདི་གིས་ང་རང་ཚོ་གི་སྤུ་གུའི་བསམ་བློའི་ནང་ལ་ཆུང་ཆུང་ནས་ཁོ་རང་རེད་པ། ཨ་ནི་ག་རེ་བླུག་གི་ཡོད་རེད་བསམ་ན། བུ་ཁྱེད་རང་ཚོ་ཕྱི་ལོགས་འགྲོ་བྱས་མོ་ཊ་བཏང་ཡ་དང་། རེད་པ། གནམ་གྲུ་བཏང་ཡ་དང་དམག་མི་ནང་ལ་ཡ་འཛུལ་ཡ་འདི་གའི་ལས་ཀ་དེ་ཆ་ཚང་ཅིག་བུ་གི་ཆེད་དུ་རེད་ད། བུ་མོ་གི་ལས་ཀ་དེ་ག་རེ་ཟེར་ན། ཨ་ནི་ནང་ལ་བསྡད་བྱས་རེད་པ། ཨ་ནི་སྤུ་གུ་ལྟ་ཡ་དང་རེད་པ། ཨ་ནི་ཐབ་ཚང་གི་ལས་ཀ་བྱེད་ཡ་རེད་ད། ད་འདུག་སེ་ནས་རེད་པ། ཨ་ནི་ཁོ་རང་ཚོ་གི་ཀླད་པ་ནང་ལ་ཆུང་ཆུང་ནས་ཁོ་རང་ད་འདི་གའི་རིགས་དེ་ང་རང་ཚོ་གིས་བཅུག་གི་ཡོད་རེད། ད་འདུག་སེ་ནས་བལྟས་པ་ན་ཏན་ཏན་ང་རང་ཚོ་གི་ཚང་མའི་བསམ་བློའི་ནང་ལ་ཡ་ཅིག་འདི་འཁོར་ཡོད་ཀྱི་རེད་པ། ད་འདི་གའི་ཆ་ཚང་ཅིག་རེད་པ། ཆུང་ཙག་ཆུང་ཙག་རེད་པ། འདི་གིས་ནི་མ་འོངས་པ་ལ་ཡ་ཁྱད་པར་ག་རེ་བཟོ་གི་རེད། དེ་ནི་ལས་འདི་གའི་ཆ་ཚང་ཅིག་ཆུང་ཙག་ཆུང་ཙག་གི་ཨ་ནི་སྤུ་གུ་ཁོ་རང་ཚོའི་མ་འོངས་པ་ལ་ཡ་བསམ་བློ་བཏང་ཡ་ཞིག་རེད་པ། འདི་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་དེ་ནས་ཡོང་གི་ཡོད་རེད་ར། ད་དཔེར་ན་ཆ་བཞག་ན་ཡ་ཅིག་བུ་མོ་ཁོ་རང་ཚོ་དུག་ལོག་ག་འདྲས་གོན་དགོས་ཀྱི་ཡོད་རེད། བུ་ཁོ་རང་ཚོ་རྩེད་མོ་ག་རེ་རྩེ་ཆོག་གི་ཡོད་རེད། ག་རེ་རྩེ་ཆོག་གི་ཡོད་མ་རེད། བུ་མོ་ཁོ་རང་ཚོ་མི་ཡི་དཀྱིལ་ལ་གཤིས་ཀ་འཇམ་པོ་བྱེད་དགོས་ཀྱི་ཡོད་རེད་ད། བུ་ཁོ་རང་ཚོ་འདྲ་བོ་ཆ་མཚོན་པ་ན་མི་ཡི་དཀྱིལ་ལ་ངར་པོ་བྱེད་དགོས་རེད་ད་ལབ་པ་ཅིག་ཡོད་རེད་པ། ད་འདི་གའི་ཆ་ཚང་ཅིག་ངས་ད་གིན་ལབ་སོང་བ། ཆུང་ཙག་ཆུང་ཙག་བྱས་བྱས་ཨ་ནི་མ་འོངས་པ་ལ་ཡ་ཆེན་པོ་ཆགས་པའི་སྐབས་སུ་སོ་སོའི་གི་མདུན་ལམ་ཡིན་ཅེས་རེད་པ། འདི་ལ་ཡ་ཅིག་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡ་གི་ཤུགས་རྐྱེན་ཅིག་འདུག་བཞིན་ཐེབས་ཀྱི་ཡོད་རེད། བྱས་ཙང་ད་སྤུ་གུ་ཞིག་གི་ཆུང་དུས་ནས་ཁོ་རང་ཁོར་ཡུག་ཡག་པོ་ཅིག་དང་དོན་དང་ལྡན་པ་ཅིག་བསྐྲུན་དགོས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདུག་བཞིན་ནས་ཨ་ནི་ལེ་ཚན་འདིའི་ནང་ལ་ཨ་ནི་མ་དྷྱ་པར་དེཤ་གི་གྲོང་སྡེ་འདིའི་ནང་ལ་ཕོ་མོ་ཁོ་རང་ཚོའི་གི་གནས་སྟངས་ག་རེ་ཡིན་མེད་འདིའི་སྐོར་ལ་ང་རང་ཚོ་སྦྱང་བ་བྱས་ཡོད་རེད་པ། འདི་དང་མཉམ་དུ་འདི་སྔོན་གྱི་ལེ་ཚན་འདིའི་ནང་ལ་ཡང་ཅིག་སོ་མ་ཝའི་གླིང་ཕྲན་འདིའི་ནང་ལ་རེད་པ། ཡང་ཅིག་ཕོ་མོ་ཁོ་རང་ཚོའི་གི་གནས་སྟངས་ག་འདྲ་ཡིན་མེད་འདིའི་སྐོར་ལ་ང་རང་ཚོ་སྦྱངས་རེད་པ། ད་འདི་གི་འོག་འདི་ལ་ཨ་ནི་ཡང་ཅིག་སྒྲུང་ཅིག་འདུག་བྱས་ནས་ངས་ཁྱེད་རང་ཚོ་ལ་ཡང་ཅིག་སྟོན་གྱི་ཡོད་རེད་པ། སྒྲུང་འདི་ཡག་པོ་བྱས་ནས་ཉོན། ཉོན་ཚར་བའི་ཞོར་ལ་ཡང་ཅིག་སྒྲུང་འདིའི་ནང་ལ་ཨ་ནི་ཡང་ཅིག་ཕོ་མོ་ཁོ་རང་ཚོའི་གི་འདྲ་མཉམ་འདི་འདུག་མི་འདུག་རེད་པ། ཕོ་མོ་ཁོ་རང་ཚོའི་གི་ལས་འགན་ཨ་ནི་ག་འདྲ་འདྲ་བོ་ཅིག་རེད་ཤག་འདི་ཁྱེད་རང་ཚོ་གིས་བསམ་བློ་ཅིག་བཏང་ཡིན་ད། ཨ་མ་ལགས། རེས་གཟའ་སྤེན་པ་ཉི་མ་ལ་ཡ་ང་རང་ཚོའི་སློབ་གྲྭ་ནང་ལ་ཡ་ཁྲོམ་འདི་ཡོད་རེད་ད། ཨ་ནི་ང་རང་ཚོ་གི་སློབ་གྲྭ་རྒན་སྒྲོལ་མ་ཡོད་པ། མོ་རང་ལ་ཡ་ཅིག་ཕྱག་རོགས་དགོས་ཟེར་གི། ཨ་ནི་ང་རང་ཚོ་འཛིན་གྲྭ་གི་ལྷག་བསམ་མེད་པས། ཁོ་རང་གི་ཨ་མ་ལགས་ཨ་ནི་ནང་ལ་ཡ་ཕྱག་ལས་མེད་པ། བྱས་ཙང་ག་དུས་ཡིན་ནའི་སློབ་གྲྭ་ལ་ཡ་དང་བླངས་གནང་གི་འདུག་ད། ཨ་ནི་ཨ་མ་ཁྱེད་རང་ལས་ཀ་ནས་དགོངས་པ་ཞུས་བྱས་སློབ་གྲྭ་ལ་ཡ་ཅིག་དང་བླངས་བྱེད་ཐུབ་ན་འགྲིག་གི་འདུག་པ། འོ་ཡ་ཆོས་སྒྲོན་ལགས། དེ་འདྲས་རང་མ་གསུང་། ལྷག་བསམ་གྱི་ཨ་མ་ལ་ཡ་ཞོགས་ཀས་རྟག་པར་བྱས་བྱས་ཆུ་ཚོད་5་པ་ལ་ཡ་ལངས་བྱས་ནང་འདི་གའི་ཆ་ཚང་ཅིག་གཙང་མ་བཟོ་གི་ཡོད་རེད་ད། དེ་ཁྱེད་རང་གིས་ཤེས་ཀྱི་ཡོད་པས། འོ་ཨ་མ། འདི་དེ་ངས་ཤེས་ཀྱི་ཡོད། ཡིན་ནའི་འདི་ནང་གི་ལས་ཀ་རེད་པ། འདི་ལས་ཀ་མ་རེད་པ། འོ་ཙི་བུ་མོ། དེ་འདྲ་རང་ད་མ་ཤོད། བྱས་ན་ཁྱོད་ཀྱི་བསམ་པ་ལ་ཡ་ནང་གི་ལས་ཀ་དེ་ལས་ཀ་མ་རེད་ཟེར་དེ་ལབ་ཀྱི་ཡོད་རེད་པ། ད་ངའི་གི་གནད་དོན་འདིའི་སྒང་ལ་ཨ་ཅག་ཆོས་སྐྱིད་ནང་ལ་ཡ་འགྲོ་བྱས། ཨ་ནི་ཨ་ཅག་ཆོས་སྐྱིད་མོ་རང་གི་བསམ་ཚུལ་ག་རེ་ཡོད་མེད་དེའི་སྐོར་ལ་ཡ་ཅིག་དྲིས་ཀྱི་ཡིན་ད། ཨ་ཆོས་སྐྱིད་ལགས། ད་ནི་ངའི་བུ་མོ་ཆོས་སྒྲོན་ཡོད་རེད་པ། མོ་རང་གིས་ནི་ཁྱེད་རང་ལ་ཡ་ཅིག་ཕྱག་ལས་ཅི་ཡོད་མ་རེད་ལབ་བྱས་འདུག་ཅིང་བསམ་བསྡད་ཤག་དེ་འདྲ་རེད་པས། ཆོས་སྒྲོན་ཨ་མ་ལགས། ངའི་ཨ་མ་ལགས་ལ་ཡ་ཕྱག་ལས་ཡོད་མ་རེད། ཁོང་ཁྱིམ་འཛིན་མ་ཡིན། ནང་གཙང་མ་བཟོས་བྱས་བསྡད་ཀྱི་ཡོད་རེད་པ། རེད། ངའི་བཟའ་ཟླ་ལ་ལས་ཀ་ཡོད་མ་རེད། ཁོ་རང་ནང་ལ་ཡང་བསྡད་བྱས་ནང་གཙང་མ་བཟོ་ཡ་དང་ཙ་ག་ཙ་ག་དེ་གས་དེ་ནང་འགྲིག་གི་ཡོད་རེད། ཆོས་སྐྱིད་ལགས། ད་ཁོ་རང་ཚོ་གི་བསམ་བློ་ཅིག་འགྱུར་བ་གཏོང་དགོས་ཀྱི་འདུག་ཨ། ད་བྱས་ན་སང་ཉིན་གྱི་ལས་ཀ་འདི་གའི་ཆ་ཚང་ཅིག་ཁོ་རང་ཚོ་ལ་ཡ་བྱས་བཅུག་ཨ། ཨ་ནི་ལྟད་མོ་ཅིག་བལྟས་ཤོག་ཨ། ཨ་ཆོས་སྐྱིད་ལགས། ཁྱེད་རང་གི་དགོངས་ཚུལ་དེ་ཡག་པོ་འདུག་ད་བྱས་ན་སང་ཉིན་ང་སྨན་ནང་འགྲོ་ཡིན་ལབ་བྱས་བསམ་བློ་བཏང་སྟེ། དཀོན་མཆོག་མཁྱེན། ཆོས་སྐྱིད་ལགས། དུས་ཚོད་གཟིགས་དང་། ཞོགས་ཟས་འདི་གའི་དེ་གྲ་སྒྲིག་ཡོད་དམ། སྤུ་ལ་པའི་འགྲོ་རེད་འདུག་དེ་རིང་ང་སྨན་ཁང་འགྲོ་ཡིན་ལབ་མ་སོང་བས། ཁྱོད་ཕལ་ཆེར་བརྗེད་ཡིན་གྱི་རེད། འོ་རེད། ད་ང་དཔེ་དྲན་པ་བརྗེད་ཤག་ཁྱིམ་ལས་ཙ་ག་ཙ་གི་བྱེད་དགོས་དེ་དཀའ་ངལ་ག་ཡོད། ད་སི་ཡ། འོ་ཙི། ད་ཡིན་ནའི་སློབ་གྲྭའི་སྤྱི་སྤྱོད་རླངས་འཁོར་དེ་སླེབས་སོང་། ལྷག་བསམ། ལྷག་བསམ། མགྱོགས་པོ་ཆུ་དམ་ཁྱེར་ཤོག་པཱ་ལགས། ངའི་གཏོང་སོས་གྲ་སྒྲིག་བྱས་ཡོད་དམ། འོ་ཙི། ད་ཚར་མ་སོང་། དགོངས་དག་ངས་ཁྱེད་རང་ལ་ཡ་དངུལ་ཏོག་ཙམ་སྤྲད་ཆོག་སློབ་གྲྭའི་ཉེ་འཁོར་འགྲམ་ནས་ཚོང་ཁང་ནས་རྔན་པ་ཉོ་ཤོག་ཨ། དངུལ་ཨ་མ་ལགས་ཀྱིས་ང་ལ་གནང་བྱུང་། འོ་ཙི། ད་དེ་རིང་ད་ང་ཐང་ཆད་སོང་། ཇ་ཕོར་པ་གང་ཅིག་འཐུང་ཡ་ཡོད་ན། ནམ་རྒྱུན་ང་རང་ཚོའི་གི་ནང་གཙང་མ་ཡོད་རེད་པ། འདི་ཇི་ལྟར་ཆགས་ཡིན་ནམ། ཨ་ཙི། ང་ཚོའི་ནང་ལ་ཡ་གློ་བུར་བཙུར་བརྒྱབ་པ་འདྲ་དེ་འདྲས་ཚོར་བ་ལ། ད་སྒྲུང་འདིའི་བརྒྱུད་བྱས་ང་རང་ཚོས་ག་རེ་ཤེས་ཐུབ་ཀྱི་འདུག་ད་ལྟ་ལྷག་བསམ་དང་ཁོ་རང་གི་པཱ་ལགས་ཁོ་རང་ཚོ་གཉིས་ཀྱིས་ཨ་ནི་ཨ་མ་ཆོས་སྐྱིད་ཀྱིས་ད་ལྟ་ལས་ཀ་བྱས་ཡོད་རེད་པ། ད་ལྟ་ནང་གི་ལས་ཀ། ཨ་ནི་ནང་གི་ལས་ཀ་དེ་ལ་ཡ་ཅིག་ཁོ་རང་ཚོ་གིས་ལས་ཀ་བརྩི་གི་མི་འདུག་ཨ། པ། ད་འདི་གནས་སྟངས་འདི་ཨ་ནི་ཨ་མ་ཆོས་སྐྱིད་ཁོ་རང་ཚོ་གི་ནང་མི་གི་གནས་སྟངས་གཅིག་པོ་མ་རེད། ད་ལུང་པ་ཕལ་ཆེ་བ་ནང་ལ་བུ་མོ་གི་གནས་སྟངས་འདི་འདི་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་གི་ལས་འགན་གཙོ་བོ་གཙོ་བོ་དེ་རེད་པ། ཨ་ནི་ནང་གཙང་མ་བཟོ་ཡ། རེད་པ། ནང་གི་ཁ་ལག་བཟོ་ཡ། ནང་ལ་ཡ་ཅིག་རྒན་འཁོགས་འདི་འདྲ་ཅིག་ཡོད་སོང་ན་ཨ་ནི་ཁོ་རང་ཚོ་གི་ཞབས་ཕྱི་ཞུ་ཡ། ད་འདི་ཁོ་རང་ཚོ་གི་ལས་འགན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་རང་ཚོ་གི་འདི་འདྲ་འདྲ་བོ་ཅིག་ངོས་འཛིན་བྱས་བསྡད་ཀྱི་ཡོད་རེད་བ། ཨ་ནི་འདི་ལས་ཀ་འདི་ལ་ཡ་ཅིག་ང་རང་ཚོ་གི་ནམ་རྒྱུན་གྱི་ལས་ཀ་འདི་འདྲ་ཅིག་ང་རང་ཚོ་བརྩི་གི་ཡོད་མ་རེད། ད་འདི་ག་རེ་ལབ་ན་སྤྱི་ཚོགས་ཁོ་རང་ཚོ་གི་རེད་བ། ཨ་ནི་བུ་མོ་ལ་ཡ་མཐོང་ཆུང་བྱེད་ཀྱི་ཡོད་རེད། ད་རྩ་བའི་ཆ་ནས་ནང་གི་ལས་ཀ་ལ་ཡ་ཅིག་དམིགས་བསལ་གླ་ཆ་འདི་འདྲ་གང་ཡང་ཡོད་མ་རེད་བ། བྱས་ཙང་ད་ང་རང་ཚོ་གི་འདུག་བཞིན་མཐོང་ཆུང་བྱེད་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ལས་ཀ་དེ་ལས་ཀ་རེད་བ། གླ་ཆ་རག་གི་ཡོད་མེད་ལ་མ་ལྟོས་པར། ད་ལས་ཀ་ལ་ཡ་ཅིག་རེད་བ་གུས་བརྩི་བྱས་དང་ལས་ཀ་ལ་ཡ་ཆེ་མཐོང་སྤྲད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ཕྱི་རྒྱལ་གྱི་ནུབ་ཕྱོགས་ལུང་པ་དེ་ལ་ཡ་ཅིག་བལྟས་པ་ན། ནང་གི་ལས་ཀ་ཙག་ག་ཙིག་ག་བྱས་བྱས་ཡོད་རེད་བ། དེ་གས་ཆ་ཚང་ཅིག་བྱས་ལ་ཡ་ཅིག་ཕྱི་ལོགས་ནས་མི་གླ་དགོས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཡ་གླ་ཆ་སྤྲད་དགོས་ཀྱི་ཡོད་རེད། བྱས་ཙང་འདི་རེད་བ་དཔེ་མི་སྲིད་པའི་གོང་ཆེན་པོ་ཡིན་དུས་སྐབས་སུ་ལ་ཡ། ནང་གི་རེད་བ། ཅིག་བུ་ཡིན་ནའི་རེད། རེད་བ། པཱ་ལགས་ཡིན་པ་ཡིན་ནའི་རེད། དེ་གས་ཆ་ཚང་ཅིག་གི་ནང་གི་ལས་ཀ་དེ་བྱས་བསྡད་ཀྱི་འདུག་བ། བྱས་ཙང་ད་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན་རེད་བ། ནང་གི་ལས་ཀ་དེ་ཨ་ནི་ལས་ཀ་ཅིག་ལ་ཡ་ཅིག་ང་ཚོ་ངོས་འཛིན་བྱེད་དགོས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་བུད་མེད་ཁོ་རང་ཚོས་ཀྱི་ནང་གི་ལས་ཀ་ཅིག་བྱེད་ཀྱི་ཡོད་ན་འདི་ལ་ཡ་ལས་ཀ་གཞན་དང་གཅིག་པ་བརྩིས་བྱས་ཨ་ནི་ཁོ་རང་ཚོ་ལ་ཡ་གུས་ཞབས་བྱེད་དགོས་པ་དེ་ང་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་རིང་གི་ཨ་ནི་ང་རང་ཚོ་སློབ་ཚན་འདི་ད་ག་རང་མཚམས་བཞག་གི་ཡིན། གཞུག་མ་གི་ལེ་ཚན་ནང་ལ་སློབ་ཚན་གསར་པ་ཅིག་འདུག་བཞིན་མར་ཁྲིད་ཡ་བྱས།